བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་སྐྱབས་བཅོལ་ལ། ཨ་ནི་ད་ད་རིང་ད་ད་རིང་ང་གཉིས་ད་ཨ་མལ་ཕི་ལ་ད་ས་ཆ་ལ་མི་བསྡད། དེ་ད་རིང་ཉི་མ་ལ་ཐ་མ་འགྲོ་ཆགས་ཡོད་རེད། ཨ་ནི་ད་རིང་ད་དང་པོ་ང་ཚོ་གི་བརྙན་ཐུང་ནང་རང་ཚོ་མཐོང་ས་ང་གཉིས་ཁོ་གཉིས་ཨ་མལ་ཕི་དང་པོ་སི་ཏ་ནོ་ཚང་མ་འགྲོ་འཁྱམས་ཚར་ཡིན། ད་ད་རིང་ཉི་མ་ཐ་མ་ཆགས་དུས་ད་ང་གཉིས་ད་རིང་འདི་ལ་གཡས་གཡོན་ལ་ད་འདི་ས་ཆ་འཁྱམས་ས་འདི་རེད་འདུག་འོ་དེ་འདྲ་ལ་འགྲོ་ཡ་ཡིན། ཨ་ནི་སང་ཉིན་གནམ་གྲུ་རེད་ཕ་རང་ཅག་དེ་ས་ཆ་མིང་ས་ལེར་ནོ། ས་ཆ་དེ་མིང་ས་ལེར་ནོ་ལབ་དེ་རེད། སྤྱིར་བཏང་ནི་རང་ཚོ་ཨ་མལ་ཕི་ལ་འཁྱམས་ཡ་ཡིན་ན་ས་ལེར་ནོ་ལབ་དེ་བསྡད་ན་ཡག་པོ་དཔེ་འདུག་ཡ། ཁ་ཅིག་ལབ་ན་ས་ལེར་ནོ་ནས་སི་ཊེ་ཤན་དཔེ་འགྲམ་བྱས། ཨ་ནི་གྲུ་གཟིངས་ལེན་ནས་དཔེ་ཨ་མལ་ཕི་དང་པོ་སི་ཏ་ནོ་ཚང་མ་འགྲོ་ཡ་འདུག་ཡ། ད་ད་རིང་ཉི་མ་ཐ་མ་འགྲོ་ཅི་རེད། རང་ཚོ་ཏིང་གི་ཏིང་གི་ཕྱིན་ཡོད་གང་བ་ལི་ཡོད་པས་ད། ད་ནང་ག་དེ་ནི་མ་ལ་འགྲོ་དེ་དང་ནི་ཚེ་དཔག་ཡོད་དུ་ད་དེ་ལ་ད་དཀོན་མཆོག་གསུམ། ཨ་ནི་བཀྲ་ཤིས། ལུང་པ་ཚུར་ལྟ་ན་ད་ག་རེ་ཧ་ལོ། གྲུ་གཟིངས་ནང་ག་བ་འགྲོ། ཀེ་པྲི་འགྲོ་བསམ་ས། ང་གཉིས་ཀེ་པྲི་ལ་ཡིན་ནི་ང་གཉིས་པི་ལ་ནིང་མེད་གི་འོ་གྲུ་གཟིངས་དེ་ཡོད་རེད་བསམ་དེ་ས། ཐག་རིང་པོ་འདུག་ཀེ་པྲི་ཡིན་ནི། ཞོགས་ཀས་སྔ་པོ་མ་ཐོན་གོ་མ་ལ་ད། ཐག་རིང་པོ་ཤ་ནི་ནི། སྐད་ཆ་རེད་ལ་ས་དེ། ད་ང་དེ་ཤིང་སྡོང་ལམ་ཁ་དེ་འདི་དོ། ད་དེ་ཤིང་སྡོང་ཞིག་བར་དེ་དུས་ཚེ་དཔག་ཡོད་དུ། ཨ་ནི་བཀྲ་ཤིས་ད་དེར་ཆབ་གསང་དང་འགྲོ། འབྱོར་ད་རྒྱག་འགྲོ་ས་ས་དེ་ལེན། ད་ང་དེ་དགུ་དེ། འདི་གཡས་གཡོན་ལ་ནས་ཞེ་ན་ཚོགས་འདུ་དང་མི། ནག་རིགས་མི་མང་པོ་འགྲོ་ཞིག་འདུག་ར། མི་ཞེ་ན་ཚོགས་འདུ་ད་ནི། གང་ཞིག་རྐུ་མ་བཟོ་འགྲོ་ཞིག་འདུག་ང་ནི་ང་རང་མིག་མཐོང་ན་རྐུ་མ་འགྲོ་ཞིག་མཐོང་སྲིད་ཡོད། ཞེ་ན་ཚོགས་འགྲོ་ཞིག་འདུག་ཁོང་རང་ཚོ་གུར་གུར་འགྲོ་དེ་ཡི་ད། ཞེ་ན་ཚོགས་འགྲོ་ཞིག་འདུག་ད། ཨོ་ད་ཚ་བ་ཡོད་དུ་ཚང་མ་ཤེས་ར། ཕྱི་ལ་གོམ་པ་རྒྱབ་འགྲོ་དུས་བཱས་ནང་འགྲོ་ན་ནི། ཧ་གོམ་གོ་འགྲོ་ར་གོམ་པ་རྒྱབ་འགྲོ་དུས་ཚ་བ་དཔེ་ད་ནི་གནམ་གཤིས་ནི། རྒྱ་ལི་འགྲོ་ཚ་བ་དུས་གོམ་པ་རྒྱབ་བསྡད་དེ་མར་འདུག་ག་ཡིན་ནི། ཨ་མ་ཨེ་འདྲ། ནང་ལོགས་འགྲོ་འགྲོ། ཡོད་ཚེ་པོ་འདུག་གི། དེ་གཡོན་ལ་འགྲོ་གི་ལ་ས་དེ་གཡོན་འགྲོ་ཡ་ད་ཡི་ཤི་གི་ཡོད་ཁྱེད་ད། ཨེ་འདྲ་ཚེ་པོ་ཨེ་འདྲ་ཚེ་པོ་འདུག་ཁྱེད་རང་ཚོ་ཌེ་ལི་གཅིག་པ་གཅིག་ཡང་གནམ་གཤིས་ཡོད། གོམ་པ་རྒྱབ་འགྲོ་ཐུབ་མ་རེད། གོམ་པ་རྒྱབ་འགྲོ་ཐུབ་ས་མ་རེད་ད་ད། ད་དེ་གཡས་གཡོན་དེ་མ་སེན་ཏྲམ་པ་ར་ཚང་མ་གྲིབ་ནག་འགྲོ་འདུག་འོ་དེ་གཡས་གཡོན་དེ་མ་འགྲོ་ཡ་ཡིན། ད་ད་དེ་དེ་ནི་སི་ཊེ་ཤན་ཕ་གི་འདུག་ཨ་སེ་ལར་ནོ་ག་ཅི། འདི་པ་ར་ཡ་ཁ་ཐུག་འགྲོ་ན་ཚང་མ་ད་སེན་ཏྲམ་དུག་ལོག་བཙོང་ཡས་ད་དེ་འདྲ་རེད་ཤི་ར། འདི་གི་ཟུར་ནས་དེ་ནས་ཕར་འགྲོ་ན་ད་ཚང་མ་མཚོ་རེད། ཁ་སང་ང་གཉིས་ཨ་མལ་ཕི་འགྲོ་དུས་མཚོ་ནས་ཊི་ཀཊ་གཏོང་ས་འོ་དེ་འདི་པ་ར་ཕར་འགྲོ་ན་ད་ཚང་མ་མཚོ་རེད་ཤག་འདི་ནས་ཡར་འགྲོ་ན་ཨ་ནི་ཚང་མ། འདི་པ་ར་ཚང་མ་སེན་ཏྲམ་རེད། ཁ་ཚི་འགྲོ་ས་དེ་ནི་མ་ཡིན་ད། ད་ཡིན་ནི་ཡིན། ཁ་ཅིག་ན་ཟུར་བིལ་ཌིང་མཐོ་པོ་འདུག་ཨ། ཟུར་བིལ་ཌིང་མཐོ་པོ་འདུག་ཨ། ད་གཉིས་ཀ་ནི་ཉི་མ་སླེབས་ཐུབ་པོ་མ་དེ་སིར་པོ་འདུག་ཕྱི་ལོགས་ལ་ཨོ་པན་ཚ་བོ་དཔེ་འདུག་དེ་སིར་པོ་ག་རེ་འདུག་ དེ་ལ་ཨི་ཊ་ལི་གི་ཚོང་ཁང་འདི་ཞིག་ཏུ་OVS ལས་ཞིག་ཏུ། འདི་ཡང་ཚོང་ཁང་ཡོད་ཡོད་གོང་ཁེའུ་དུ་ཊི་ཤར་ད་དུས་ཚོད་ཤི་གི་ད་ལྟ་སོལ་ཏིན་ཆ་ར་སྒོར་མོ་3་འདི་འདྲ་ལ་རག་གི་ཡོད། ང་ཚོ་ཕ་གི་སྦེལ་ཇམ་གི་དེ་པི་རི་མག་ཊེབ་འགྲོ་རེད་ཤག་ཡིན་ནའི་པི་རི་མག་ལ་ཁེ་མདོག་ཁ་ཐུག་ཡོད། ཁ་ལོས་ད་ལྟ་སེམས་རེད། པི་རི་མག་ལ་ཁེ་ད་མི་འདུག་གོ། ཨ་ལེ། པི་རི་མག་པི་རི་མག་འགྲོ་གི་རེད་ཤག་ཡིན་ནའི་དུག་ལོག་རྒྱུ་ཆ་ཡང་ཨེ་ཅི་ནས་འགྲོ་རེད། ཨེ་ཅི་ནས་འགྲོ་རེད། ཡིན་ནའི་ཡང་ཤར་རྒྱུ་ཆ་པི་རི་མག་ལ་ཡག་འདུག་དོ། མཐུག་པོ་མཐུག་པོ་འདུག་ནི་དེ་ལ་ཁེའུ་འདུག་རང་ཚོ་ཨི་ཊ་ལི་སླེབས་པ་ན་ཡང་དུག་ལོག་དེ་ལ་ཁེའུ་འདུག་ད་ཡང་། ཅིག་དབྱར་ཁ་ལ་ཡོད་ད་ཀྲབ་ཀྲབ་གྱོན་འགྲོ། ད་དེ་ནི་ཡང་ཚོང་ཁང་ལ་ང་གནས་ས། ད་དེ་ཚོང་ཁང་མིང་ཡ་མ་ཚ་ལ། སུ་མིང་ཀ་སུམ་བཙོང་ས་རེད་ད་ཡ་མ་མེ་ལ་ས། ཡ་མ་མེ་ལ་སོང་ཚོ་ཕེབས་པ་ན་གུ་ཡ་མ་མེ་ལ་ངན་འགྲོ་ཐུ། ཚོང་ཁང་མིང་མཐོང་ཟེར། ཡ་མ་མ་ལ་ང་ལོ་ལེ་ཟེར། ཨེ་དེ་ད་སྙིང་རྗེ་ལ་Toys Company བྲིས་ར། དེ་ཅི་སི་དེ་ད་ཐུག་པ་ཟ་ལ་ཟ་དེ། ར་མེན་འདུག་གེ་ཟ་ཡི་ང་འདི། ང་འདི་ན་ལ་འདི་ཤི་མོལ་འགྲོ་ཤི་འདུག་ཨ་དེ་རེད་ཐུག་པ་གཏོང་ས། འདི་རེད་ཤི་ད། འོ་དེ་ཅིག་དེ་འོ་ད་སེར་པོ་ཡོང་ས། དེ་ཅིག་ཟ་ཡིན་ད། འདི་སྙིང་རྗེ་མོ་དཔེ་འདུག་དེ་དང་། ཞིམ་པོ་འདུག་ཁོ་ཅི་ང་ཇེ་པ་ནིས་གི་མ་ཊར་དེ། ད་ག་སྙིང་རྗེ་པོ་འདུག་ད། ཡང་ད་འགྲོ་ཁ་ལ་ལས། ངའི་ཁ་ལ་སི་ ག་སྐྱོ་ཤིང་ཁ་ལ་འདི་ལས་ལ་ག་སྐྱོ་རུ་མོ། ད་ཟ་ང་ལ་ཁ་ལག་ཟ་ཚར་ཡིན། ཨ་ནི་མ་འཐེན་རོགས། ཕོར་ཅུན་ཀུ་ཀི་རེད་དེ། ད་ནི་དེ་ཀི་ཆེན་ཨེ་འདྲ་གཅིག་གཅིག་སྤྲད་འདུག་ལེ། ད་དེ། ད་ཁ་ལག་ཟ་མ་འཐེན། ད་དེ་ནི་མ་ལ་ཅིག་སྤྲད་ད། མི་གཞུང་ཡག་པོ་དེ་འདྲ་འདུག་ན་ཡང་ད་ག་འགྲོ། མི་གཞུང་ཡག་པོ་ཞིག་འདུག་ཨ་ཡ། མི་ཡག་མ་ཚོ་ལ། ཡ་ད། ཨ་མ་ཁ་ལག་ཡོད་ཞིམ་པོ་བྱུང་ཟོས་ཞིམ་པོ། ཅི་ཀིན་གླང་ཤ་བིཕ་ཀ་ཅི་ཐུག་པ་ཁ་ཚ་བོ་ང་ཡིན་པ་སི་པའི་སི། ཡོད་ཞིམ་པོ་འདུག་ཨ་ནི་ཀིམ་ཆི་དང་ཚེ་ཞིག་ཏུ། ཨ་མ་ཀོམ་བི་ནེ་ཤན་ཞིམ་དྲགས་བྱུང་། པར་ཞིག་གི་དེ་ནི་ཡ། ཁ་ལག་ཟ་ས་ད་འདི་འདྲ་ཡང་འདི་པར་མང་པོ་འདུག་ད་ཡ། འདི་ད་ཁང་པ་འདི་འདྲ་ཞིག་ ད་འདི་སྒང་ལ་རི་འགྲོ་ཞིག་ཡོད་སོང་སྟེ། ཁར། ATM ག་བ་ཡིན་ནི་འདུག་དེ་གོམ་པ་གོམ་པ་ཅིག་ལ་པེ་ཤ་ད་ཁོ་ཚོ་ཨ་ནི་འདུག་ཨ་ནི་འདུག་ལབ་ཟེར། ཐེངས་ཤིག་ལབ་ཟེར་མི། པེ་ཤ་སྤྲད་ན་མི། ཊེག་སི་ཕི་རི་རོ། ཊེག་སི་སྤྲད་མ་རོ། ག་རེ་བྱེད་ཀྱི་རོ། དེ་མ་ཤིན་འདི་འདྲ་ད། ག་བ། ད། ཨེ་མ་ཐོན་སོ། ཁ་སང་ང་ཚོ་གྲུ་གཟིངས་ཕ་གི་དེ་ནས་ལེན་ས། ཕ་གི་བའི་ཁང་པ་འདུག་འོ་དེ་ནས་ལེན་རེད། ད་ཡིན་ནའི་དེ་ལ་ད། འདུག་ཞེས་ཟེར་ར། དེ་ལ་ཆུ་རྒྱས་ས་འདུག་མེ། ཚོ། ད་ཡིན་ནའི་ངེད་ཀྱི་ཧོ་ཊེལ་རུམ་ནས་ཤི་དང་པོ་ཆུ་རྒྱས་ཁོ་ལོ་ཁྱི་མེད་ལ་ད་ཆུ་ནང་འཛུལ་ཏེ་ངས་བྲོས། དེ་རེད། འོ་ད་ང་ཚོ་གང་ཅི་མཚོ་འགྲམ་ད་སེ་ལ་ནོ་གཡས་གཡོན་དེ་མ་ཚང་མ་འཁྱམས་ས། རུམ་ན་ཡ་རང་འཇགས་སླེབས་ཡིན། ག་ཅི་ན་ན་ད་རིང་དཔེ་ཚ་པོ་འདུག་ཨ་ནི་ སེ་ལེར་ནོ་གི་འགྲམ་ལ་ཡང་མཚོ་ཆུང་ཆུང་བསྡད་ས་འགྲོ་གཉིས་སུ་འདུག་ཡོད། ད་འོ་འདི་མཚོ་ལ་ཆུ་རྒྱག་འགྲོ་ཡ་ནི་དེ་ཕྱིན་ནང་ལ་རང་ཅག་ལས། མདང་དགོང་ཕན་ནས་སུ་མིང་ཀ་སི་ཊམ་བྱེད་མཁན་ས་འོ་དེ་རང་ཅག་གྱོན་ཡོད། མཚོ་ལ་ཆུ་རྒྱག་ག་རང་ཅག་འགྲོ་ཡ་ཡིན། དེ་ནས་མར་བབས་ནས་འགྲོ་ཡ་རེད། འདི་པ་ར་དེ་འདུག་ཨང་། འདི་པ་ར་དེ་རེད་འགྲོ་དང་། ག་རེ། ཨོ་དེར་ད་ལྟ། ཁོ། ཁོ་དེ། ཁོ་དེ་ནག་རི་དེའི་ས་ཆ་རེད་ཤག་2000་གཅིག་ལ་སྒོར་མོ་བཞི་རེད། དེ་ལ་ཁྱེའུ་འདུག་ད། རྐུབ་བཀྱག་གཅིག་གཅིག་ལ་བཞི་བཞི་བྱས་ནས། དེ་འདྲས་རེད་ཤག་ད་དེ། For me, one this and two latte. Yeah, two these. Yeah, okay. རྩ་རེ་དེ་ལེན་ལོ་འདྲ་དེ་གཞན་པ་ཚེ་པ་ཚེ་དང་། དེ་ལ་མཚོ་ཆུང་ཆུང་འདུག་དེ་ངེད་ལ་ས་ཨེ་འདྲ་པད་ཆེན་པོ་མ་ད་དེ་གམ་འཛོར། ཁོ་ཁྱི་ལི་འདུག་རྡོ་ལ་ལག་པ་མ་འཆང་ལབ་འདུག་རྡོ་ཚ་བོ་དཔེ་རེད་ས། ཨ་ནི་མཚོ་གི་ནང་ལོགས་ལ་རྡོ་དེ་ཚོ་ལ་དཔེ་ལག་པ་མ་འཆང་ལབ་འདུག་འདི་སྤྲེས། ཨ་མ་སྤྲེས་ས་དེ་བུ་དེ་ད། ད་ད། ཨིན་ཅིན་ཨེ་ནི་ཇུས་ཏེ། འུ་ཁྱོད་ཀྱང་འགྲོ་འདུག་ཁོ་ཉ་སི་མེ་རེད། ཁོ་ཚོ་ཉ་སི་མེ་རེད། ཉ་སི་མེ་རེད། དེ་ད་ང་གཉིས་འདི་སྤྲད་སོ། ད་འདི་ཚང་མ་ལ་སྒོར་མོ་12་རེད། ད་སྦེལ་ཇམ་ལ་དཀོན་མཆོག་གསུམ། རྐུབ་བཀྱག་གཅིག་ལ་སྒོར་མོ་12་འདི་ཆུ་ཚོད་རེད། ད་ད་འདོད་ཡེ་ཤེས་སྐྱོ་ད་དེ། དེ་ལ་ད་2000་ལ་སྒོར་མོ་4། རྐུབ་བཀྱག་སྒོར་མོ་4། རྐུབ་བཀྱག་གཞན་པ་དེ་ལ་སྒོར་མོ་4། སྒོར་མོ་12། ཡུལ་ལྗོངས་འདི་གཟིགས་དང་ལས་དེ་ཡང་དེ་མ། དེང་སང་ངའི་སེམས། ངའི་སེམས་འདི་ས་ཆ་གཅིག་ལ་མི་འདུག་བུ་ངའི་ཞེན་ཞེན། ངའི་ལམ་འདི་རིང་པོ་མི་ཚེ་ཐུང་ཐུང་ཨེ། ང་འགྱོད་པ་མེད། འགྱོད་པ་མེད། ང་ཆགས་པའི་སྤང་བའི་འགྱོད་པ་མེད། ངའི་ཡིད་ཆེས་ཆེ། ཡིད་ཆེས་ཆེ། ངའི་ལྕགས་འདི་ཤར་བའི་ཡིད་ཆེས་ཆེ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ངའི་སེམས་པ་ཁྱོད་ཀྱི་རྩ་ལ། ལམ་ཁ་སྟོང་པ་ཆགས་པའི་ནང་ལ། ཁྱོད་དང་ཁྱོད་ཀྱི་དྲན་པ། གལ་སྲིད་གནམ་འདི་འགྲིག་པའི་སྐབས་ན། ཨོ་ད་ད་ད། དེ་ཉིན་ང་གཉིས་ཆུ་འཁྱེར་ས་ཆུ་འཁྱེར་ས་དེ་འདིར། མོ་དེ་ཉིད་དེ་དོ། ཆུ་འཁྱེར་དེ་བྱས་ནི་ང་ད་ཁ་ལག་ཟ་གོ་ལེ་ང་གྲོ་ཏོ་དེ་ལེ་མ། ང་ཁ་ལག་ཉོ་ག་འགྲོ་མ། ཚུར་ལེ་ལ་མོ་དེ་ཉིད་དེ་ཉིད་ཤོད། ཡ་ད་ལོག་འགྲོ་གི་ཡོད། ང་གཉིས་བིཆ་ཤང་དེ་དེ་ནི་དེ་ནི་འདི་མ་དམ་དེ་འདུག་ད་མ་ཆི་ལི། ད་ཚ་སོ་ད་རེས་དེ་ལ་མཚོ་ལ་དགོང་དག་ད་དེ་ཆུ་ཐང་དུ་ཨིན་འགྲོ་ཚ་བོ་ལ་ཆུ་ཅིག་གི་ཆུ་དེ་ཞིག་འཛུལ་ད་ལོག་འགྲོ་གི་ཡོད་ནང་ད། ཁྱེད་ཨ་ཇོ་ག་རེ་ཁྱོད་ཨ་ལེ་ཧོ་ཊེལ་ག་ཞིག་རོ་ག་ཤེས་ཤེས་སི་ཤེས་ནོ། क्रॉस में यूरोप में गाड़ी अपने आप रुक जाता है भाई, देखो, देखो। गाड़ी अपने आप रुक जाता है जेब्रा क्रॉस। देखो यार, ये सौरभ गुप्ता, ये फार्मूला मैंने आजमाया है, ले दो, इस्लामाबाद में ले दो। ད་ད་པུ་ར་ཕི་རི་མོ་ད་ད། ཨ་ཇོ་ཁྱོད་འགྲོ་དེར་ལྟོས་ལ་འགྲོ་ག་དུས་ནས། དེ་རེད་མོ་ཡ་ཐུག་ལ་རྫིག་པོ་ཤོད་མཁན་རེད་ད་ཡ། ཁོ་ད་སེར་པོ་དཔེ་འདུག་ད་ཡ། ད་ད་ད། དངོས་གནས་དགོང་དག་ཡང་འོད་ཆུང་འདི་ཡང་སྐྱིད་ཤོས་འདུག་ད་ཡ། དངོས་གནས་དེ་ད་ད་མོ་ཞིག་ད། དགོང་དག་ཁྱོད་དེ་སྦག་སྦག་བཏང་ཡིན་ངེད་ལ་སོ། སྦག་སྦག་བཏང་ན་དེ་ཕོ་གསར་ཚོ་དེ་བ་ལོ་ཆུང་ཆུང་དེ་ཚོ་སྐྱིད་ཤོས་བཏང་དགོས་ཟེར་དགོངས་ཀྱི་སོང་། ད་ད། ཨ་ཅོ་རྐུབ་འདི་འགྲོ་ཡ་འདི་འདྲ་ད་ས་ད་ཀིན། རྒྱ་གར་འགྲོ་འདི་ལས་ཀྱི་པི་ཆེ་ཀུ་ཏེ་པ་རེང་གི་ལས། རྒྱ་གར་འདི་འགྲོ་འདི། ཨི་ཊ་ལི་ཡང་ཏིས་ཏི་དུ་ཨོ་པན་མའིན་ཌི་འདུག་རེད་ད། མ་ཕི་ཡ་མང་པོ་ལུག་འདུག་འདི་བ་ལས་མ་ཕི་ཡ་ཡང་སྦེལ་ཇམ་འགྲོ་མར་ད་ཡང་འདི་བ་ལས་ཡང་། ལུང་པ་སྐྱིད་པོ་ཚང་མ་ཤེས་དེ་དེ་སེ་ལེར་ནོ་ལས། སེ་ལེར་ནོ། པོ་ཟི་ཏཱ་ནོ། སོ་རེན་ཏོ། ཨ་མལ་ཝི་དེ་ཚོ་པོ་ར་གཅིག་པ་རུ་རེད། པེ་ཕི་རི་ལུང་པ་དེ་ཚོ་གོ་འགྲོ་ཨེ་ནི་རང་ཞུ་མ། འཁྱམ་ས་དེ་བ་རེད་འདུག་ད་ཝེ་ནིས་དེ་ཚོ་ཡ་དེ། གྲུ་གཟིངས་འགྲོ་དགོས་ན་ཝེ་ནིས་དེ་བ་རེད་འདུག་ད་ཨེ་ནི་རོ་སི་ཊི་འདྲ་བོ་དེ་ནས་ན། གཞན་པ་དེ་བ་ལ་ཡང་པེད་ཁོ་ར་འདིར་འདུག་ད། གཅིག་ཡོད་ཡ། དེ་ད་དེ་སེན་ཊྲལ་པ་ར་དེ་ལེར་ད་དེ་ཡང་། ཉེ་ར་ཚོ་དང་གི་ཡང་ཚོ་ཕི་གེ། དེ་ནི་མ། དེ། དེ། ད་རུམ་ལོ་འགྲོ་ད་རུམ།